བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་5་པའི་ཚེས་པ་9་དང་། ཕྱི་ལོ་2016་ལོའི་ཟླ་བ་7་པའི་ཚེས་པ་13་རེས་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་མཚོ་པདྨར་སྤྲེལ་ལོ་སྤྲེལ་ཟླ་ཚེས་10འི་ཆོས་འབྲེལ་དབུ་འཛུགས་མཛད་འདུག། བདམས་ཐོན་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ལས་འཁུར་དམ་བཅའ་ཕུལ་ཡོད་པ་རེད། དཔལ་ལྡན་སྤྱི་འཐུས་ཚོགས་གཞོན་མཆོག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཡི་དགོངས་རྫོགས་ཉིན་མོར་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཉིན་མོ་ཞེས་སྲུང་བརྩི་ཞུ་བའི་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་ཡོད་པ་རེད། རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་ཤཱནྟ་ཀུ་མར་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་འཚམས་གཟིགས་གནང་འདུག། དེ་བཞིན་དེ་རིང་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་གྲུབ་མཐའི་ནང་ཤེས་པ་ཡུལ་ལ་འཇུག་ཚུལ་ལ་བག་ཆགས་ངེས་པར་སད་པ་འདོད་མི་འདོད་ཀྱི་ངོ་སྤྲོད་དེ་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་སྔ་དྲོར་གནས་མཆོག་མཚོ་པདྨར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། མཚོ་པདྨར་ཉིན་གྲངས་གཉིས་ཀྱི་རིང་ལ་སྤྲེལ་ལོ་སྤྲེལ་ཟླ་ཚེས་10འི་ཆོས་འབྲེལ་སྩལ་རྒྱུ་ཡིན་པ་རེད། མཛད་འཆར་ལྟར་ན་དེ་རིང་ཉིན་དང་པོའི་མཛད་རིམ་གྱི་ཉིན་རྒྱབ་ཏུ། རྫ་དཔལ་སྤྲུལ་མཆོག་གིས་མཛད་པའི་ཐོག་མཐའ་བར་གསུམ་དུ་དགེ་བའི་གཏམ། ལྟ་སྒོམ་སྤྱོད་གསུམ་ཉམས་ལེན་དམ་པའི་སྙིང་ནོར་ཞེས་པའི་གསུང་ཆོས་དང་། སང་ཉིན་སྤྲེལ་ཟླ་ཚེས་10འི་ཉིན་མོར་མགོན་པོ་མཆོག་གི་སྤྱན་སྔར་གནས་ཆུང་ཆོས་རྒྱལ་ཆེན་པོས་དབུས་པའི་ཆོས་སྐྱོང་རྣམས་ལྷན་དུ་སྤྱན་འདྲེན་ཞུ་རྒྱུ་དང་། ཉིན་རྒྱབ་ཏུ་རིག་འཛིན་དོན་གྲུབ་ཀྱི་ཆོ་གའི་སྒོ་ནས་དབང་བསྐུར་རྒྱུའི་མཛད་འཆར་ཡོད་པ་རེད་འདུག། བདམས་ཐོན་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ལས་འཁུར་དམ་བཅའ་ཕུལ་ཡོད་པ་རེད། བདག་ཞེས་བགྱི་བ། བདག་དངོས་གྲུབ་ཚེ་རིང་ཞེས་བགྱི་བ། བཀའ་བློན་གྱི་ལས་ཁུར་ཞུ་སྒོ་དང་འབྲེལ་བའི་གསང་བའི་ལས་དོན་གསང་བའི་དོན་གནད་ཤེས་རྟོགས་བྱུང་བ་རྣམས། བཀའ་བློན་གྱི་ལས་ཁུར་ཞུ་སྒོ་དང་འབྲེལ་བའི་གསང་བའི་དོན་གནད་ཤེས་རྟོགས་བྱུང་བ་རྣམས། བོད་དང་བོད་མིའི་ཁེ་ཕན་ཆེད། བོད་དང་བོད་མིའི་ཁེ་ཕན་ཆེད། གསལ་བསྒྲགས་བྱེད་དགོས་གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། གསལ་བསྒྲགས་བྱེད་དགོས་གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། སུ་ལའང་དངོས་ཤུགས་བརྒྱུད་གསུམ་ནས། སུ་ལའང་དངོས་ཤུགས་བརྒྱུད་གསུམ་ནས། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཁས་ལེན་གཙང་མ་ཞུ་རྒྱུ་ཡིན། དམ་འབུལ་མཛད་སྒོའི་ཐོག་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གིས་དབུས་པའི་ཁྲིམས་ཞིབ་པ་ཚེ་རིང་དོན་གྲུབ་མཆོག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་མཆོག། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་དང་ཚོགས་གཙོ། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མི། སྤྱི་འཐུས་རྒྱུན་ལས་རྣམ་པ། དྲུང་ཆེ་རྣམ་པ་བཅས་ཕེབས་གནང་སྟེ་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ལ་འཚམས་འདྲིའི་མཇལ་དར་སྒྲོན་འབུལ་ཞུས་ཡོད་པ་རེད། བཀའ་བློན་དངོས་གྲུབ་ཚེ་རིང་མཆོག་ལ་ཤེས་རིག་ལས་ཁུངས་ཀྱི་ཐུགས་འགན་རང་འཇགས་གོ་སྒྲིག་གནང་བ་དང་། ཕྱི་ཟླ་6་པའི་ཚེས་པ་1་ཉིན་མོར་བཀའ་བློན་རྣམ་པས་དམ་འབུལ་ཞུས་སྐབས་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཨ་རིར་ཐོངས་མཆན་དུས་འགྱངས་ཀྱི་ལས་དོན་ཆེད་ཕེབས་ཐོན་གནང་ཡོད་སྟབས་དེ་ཉིན་ལས་འཁུར་དམ་འབུལ་ཞུས་ཐུབ་མེད་པ་རེད། དེའི་རིང་ཤེས་རིག་བཀའ་བློན་གྱི་ཐུགས་འགན་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཅིག་ལྕོགས་གནང་བཞུགས་ཡོད་པ་རེད། ཁ་སང་སྔོན་མ་ད་ལྟ་བཀའ་བློན་གྱི་ང་ཚོའི་སྐབས་14་པའི་ལས་འཁྱུར་གཟིམ་ཁང་ལྷ་མོ་དེ་ལ་ཡ་ད་དེ་སྔོན་ཚུད་ནས་ང་ཤི་མ་ཤི་ང་རའི་ངོས་ཀྱང་ནས་ད་ཐོག་མ་དེ་དྲུང་ཆེའི་ཞབས་ཕྱི་ཞུ་བའི་གོ་སྐབས་གཅིག་བྱུང་བ་རེད། དེ་གཅིག་པོ་བཀའ་བློན་ལ་ཡ་ཨ་ནི་བདམས་ཐོན་གཅིག་བྱུང་བ་རེད། དེ་འདྲ་ཡིན་དུས་ལོ་བཞི་དང་ཕྱེད་ཀ་ཙམ་ཅིག་ད་ཞབས་ཕྱི་ཞུ་བའི་གོ་སྐབས་རག་སོང་། དེ་འདྲ་ཡིན་དུས་ད་ཕ་གིའི་ང་རའི་ནང་མི་ཡོད་རེད། དེ་ཡིན་དུས་ཡང་སོ་སོའི་ངོས་ཀྱང་ནས་དེ་སྔ་ཞབས་ཕྱི་ཞུས་པ་རེད། ད་ཞབས་ཕྱི་ཞུ་བའི་ཅིག་གི་ད་ཚད་བཞག་ཡས་ད་གལ་ཡོད་མ་རེད་དེ། སོ་སོའི་ངོས་ཀྱང་དེ་འདྲ་ཅིག་རེད་བསམ་བསམ་འདྲ་བོ་ཅིག། གཉིས་ནས་ཨ་ནི་ཅིག་ཡང་ཅིག་ད་ལོ་གཞོན་པ་དེ་འདྲས་ཡང་ཡར་ཕེབས་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་ཡས་དེ་འདྲས་བྱུང་། དེ་ནས་ད་གསུམ་ནས་ང་རའི་དེ་འདྲ་ནང་མི་ཕ་གིར་ཡོད་རེད། ངའི་སྐྱེ་དམན་གྱི་ད་ལྟ་ཕ་གིར་སྙིང་རྗེ་གཅིག་པོ་བྱས་བྱས་བསྡད་ཡོད་རེད། དེ་འདྲས་ཡིན་དུས། ཨ་ནི་ད་རིང་འདི་ད་ལས་ཀ་དེ་ད་ལས་ཞབས་ཕྱི་ཞུ་བའི་དུས་ཚོད་འདི་ད་རེས་དེ་ནས་ད་མཚམས་རང་བཞག་ཡ་བྱས། ངས་སྐུ་ངོ་སྲིད་སྐྱོང་ལ་ཐེངས་མ་ཁ་ཤས་རང་ཞུ་རྒྱུ་བྱུང་། ད་སྐུ་ངོ་ང་གཞུག་མ་ང་ད་སྐབས་15འི་ནང་ལ་ཞབས་ཕྱི་ཐུབ་ས་མ་རེད། སྐུ་ངོ་དེ་ནས་དགོངས་པ་གནང་རོགས་གནང་ཞུ་ཡི་ཡིན། དང་པོ་དེ་བ་ཐེངས་མ་གཅིག་གཉིས་ཅིག་ད་གནང་ཐུབ་ན་ཡག་པོ་འདུག་གསུང་གི་འདུག། ཡིན་ན་ཡང་གཞུག་གུ་ད་ཨ་རིའི་གནས་སྟངས་དང་དེ་ཚོ་ཆ་ཚང་ཅིག་ཐུགས་རྒྱུས་ཡོད་པ་ཡིན་ཙང་ཨ་ནི་ད་འགྲིག་གི་རེད་ཟེར་བྱས་ཞེས་པའི་ཞལ་བཞེས་མ་སོང་ཚང་མ་ཐོབ་སོང་། དེ་ཡིན་ནའི་དེ་རྗེས་དེ་ལ་ཡ་ད་དཔེ་ཆའི་ཚང་མ་ག་ད་ཉེ་བོ་ཅིག་ལ་ཡ་སྒྲོལ་དཀར་ལྷ་མོ་དེ་ཅིག་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་ཅིག་ཤུགས་དེ་ཚོར་བ་ཆེན་པོ་ཅིག་གནང་བ་ཡིན་ས་རེད། བྱེད་དུས་ཙམ་པ་དེ་གི་ཐོག་ནས་ད་སྐུ་མདུན་གྱིས་དེ་འདྲའི་ཐུགས་རེ་གནང་ཡོང་དུས་ད་ང་འདྲ་བོ་དེ་འདྲའི་འཇོན་དྲགས་ནས་ད་གལ་མ་རེད། ང་ཚོ་ཤེས་ཚད་འཇོན་ཐང་དེ་འདྲ་ཡོད་གལ་མ་རེད་དེ། ད་ང་ཚོ་ཏོག་ཙམ་ཞབས་ཞུ་མཁན་ཉུང་ཉུང་འདྲ་བོ་ཆགས་དེ་འདྲའི་གལ་ཏོག་ཙམ་ཡིན་གྱི་རེད་བསམ་པ་འདྲ་བོ་དང་། ཨ་ནི་ད་སྐུ་མདུན་གྱིས་ང་འདྲ་བོ་ཅིག་ང་ལ་ཐུགས་རེ་གནང་ཡ་དེ་འདྲའི་ཆགས་ཡོང་དུས་དངོས་གནས་ཅིག་བོད་སྤྱི་པའི་ཐོག་ལ་ཡ་ད་ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཞུ་དགོས་རེད་ཟེར་བྱས་མི་ལ་བཤད་བསྡད་ཀྱི་ཡོད་རེད། སོ་སོ་བསམ་བསྡད་ཀྱི་ཡོད། ད་ད་ལྟ་འདི་སྒང་ལ་དེ་འདྲའི་འདྲ་བོ་ཅིག་བསྐྱར་དུ་དེ་འདྲ་ཅིག་བཀའ་ཕེབས་ཡོད་དུས་ཨ་ནི་ཅིག་གི་མེད་ཟེར་བྱས་ཞུ་ནུས་ཚད་བྲལ་འདྲ་བོ་ཅིག་བྱས། ཨ་ནི་དེ་འདྲའི་ཆབས་ཅིག་ལ་ཡང་ ངའི་བཟའ་ཟླ་ཕ་གིར་ཡོད་རེད། ཨ་མི་རི་ཀ་བཟའ་ཟླ་ལ་འབྲེལ་བ་བྱས་བྱས་བཀའ་མོལ་ཞུས་པ་ཡིན། ཞུ་དུས་ད་བཟའ་ཟླ་གིས་ད་རྒྱལ་བ་རིན་པོ་ཆེས་བཀའ་གནང་པ་ཡིན་ན་ད་དངོས་གནས་དྲང་གནས་ང་ཚོ་ཅིག་འདི་ཕྱི་གཉིས་ཀྱི་ཚོགས་བསགས་ཡ་འདྲ་པོ་ཆགས་ཀྱི་རེད། སྤྱི་པའི་ལས་དེ་ཀྱང་ཕན་ཐོགས་ཀྱི་ཡོད་ཀྱི་རེད། ད་ད་ག་རང་ཞབས་ཕྱི་ཞུ་ཡི་མེད་ཟེར་བྱས་ཞུ་དུས་ཁོ་རང་ཡོད་མ་རེད་ཟེར། ང་གཉིས་དེ་སྒང་ལ་བསམ་བློ་གཅིག་པ་འདྲ་པོ་ཆགས་སོང་། དེ་འདྲ་ཡིན་དུས་འདི་ནས་ད་ཞབས་ཕྱི་ཞུས་ན་ཅིག་ད་ཐུགས་ཕན་འདྲ་གསོས་པ་ཡིན་ན་ང་ཞུས་ན་འགྲིག་གི་འདུག་ཟེར་བྱས་འདུག་ཟེར་བྱས་ཞུས་ཡོད། ད་འགྲོ་རིམ་འདྲ་བརྒྱུད་རིམ་འདྲ་པོ་དེ་དེ་འདྲ་འདྲ་པོ་ཅིག་ཆགས་བསྡད་ཡོད། བྱས་དུས་འདི་ནས་འདི་བར་དུ་དེ་ལ་ཡ་ཕ། དེ་ནས་ཡང་ངས་ད་ལྟ་མཐོང་མཆན་དེ་སྔོན་མ་དེ་ལས་ཀ་བྱེད་ཆོག་ཡས་ཀྱི་མཐོང་མཆན་དེ་དུས་ཚོད་དེ་སྔོན་མ་དེ་ཡོད་མ་རེད། དེ་སྒང་ལ་ད་ལྟ་དེ་བསྡད་ཆོག་ཡས་དུས་ཚོད་དེ་རྫོགས་འགྲོ་གི་ཡོད། བྱས་ཙང་ད་ལས་ཀ་བྱེད་ཆོག་ཡས་མཐོང་མཆན་ཁོ་རང་ཆ་ཚང་ཅིག་ཞུས་བྱས་ཨ་ནི་ཚུར་བཅར་ཡས་བྱས་བྱས་ཨ་ནི་ལས་ཀ་སྐབས་14་པ་འཁྱུག་པ་དང་ཨ་ནི་ཨ་མི་རི་ཀ་ཕར་འཁྱུག་སུ་ཕྱིན། དེ་བར་དུ་དེ་ལ་ཡ་མཐོང་མཆན་དེ་གྲ་སྒྲིག་བྱས་བྱས་བྱས་ད་ཁ་སང་ཁ་སང་ཁེ་ཉིན་ང་ཚུར་འབྱོར་འགྲོ་ཡིན། མཁྱེན་གསལ་ལྟར་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་སྤྱི་ཟླ་5་པའི་ཚེས་པ་27་ཉིན་ལས་ཁུར་དང་སངས་རྒྱས་དམ་བཅའ་འབུལ་བཞེས་གནང་བ་དང་། མཛད་སྒོའི་གཙོ་མགོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། འབུམ་རམས་པ་བློ་བཟང་སེང་གེ་མཆོག་མང་ཚོགས་ཀྱིས་སླར་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དུ་འོས་འདེམས་གནང་བ་དང་། ཕྱི་ལོ་2011་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་། འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་དབུ་ཁྲིད་ལ་རྩིས་སྤྲོད་མཛད་ས་དེ་ཡང་ཆགས་ཡོད་པ་རེད། འདི་ལོའི་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་འོས་བསྡུ་ལས་རིམ་ནང་མང་ཚོགས་ཀྱི་ཆ་ཤས་ལེན་སྟངས་ཐོག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་འོས་བསྡུ་ལས་ཁང་དང་བཀའ་སྤྱི་གཉིས་བཅས་པ་ཚང་མར་བོད་མིས་བཟང་སྤྱོད་དང་ལྡན་པའི་སྒོ་ནས་ཆ་ཤས་ལེན་ཐུབ་མེད་པའི་དགོངས་ཚུལ་ཡང་བྱུང་ཡོད་པ་རེད། སྲིད་སྐྱོང་དམ་འབུལ་མཛད་སྒོའི་སྐབས་སུ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདིའི་ཐོག་ལ་བཀའ་སློབ་ནན་མོ་ཕེབས་ཡོད། འོན་ཀྱང་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་མངའ་སྡེ་ཀ་ལི་ཧྥོར་ནི་ཡའི་ནང་ཁུལ་དེའི་བོད་རིགས་མང་ཚོགས་ལ་བཀའ་སློབ་སྩལ་སྐབས། ད་ཆ་ཐེ་ཚོམ་ཚང་མ་འཇགས་བསྡད་ཡོད། ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་ཡིན་ཅེས་པའི་སྐལ་བཟང་བཀའ་སློབ་ཡང་ཕེབས་པ་བྱུང་ཡོད། ཨ་ནི་ང་ཚོ་དེ་ད་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་ན་ནི་རྒྱ་ནག་འགྱུར་བ་ག་ལེ་ག་ལེ་ཏན་ཏན་འགྲོ་གི་རེད། ང་ཚོ་བོད་པ་ནང་ཁུལ་ཆ་བཞག་ན་ང་ཚོ་དམངས་གཙོའི་ལམ་ཁ་དངོས་གནས་དྲང་གནས་ང་ཚོ་དཔེ་གཏན་འཁེལ་བ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་བར་སྐབས་ང་ཚོ་འོས་བསྡུའི་སྐབས་དུ་ལ་ཡ་ད་འདི་ཅིག་ང་ཚོ་འདི་དེ་ཁོང་བསྡད་ཡོད་རེད། ཡང་ང་ཚོ་ག་ཚོད་ཅིག་ད་ཁག་ཡང་མི་འདུག་ག་རྒྱ་གར་ནང་གི་ཆབ་སྲིད་པ་དང་ཅིག་ཨ་མི་རི་ཀའི་ཆབ་སྲིད་པ་དང་ཅིག་དེ་ཚོའི་ཡང་ལན་དུ་ཏོག་ཏོག་ཙམ་ང་ཚོས་ཡང་བྱེད་ཁག་བྱས་བྱས། བྱས་ཙང་ཁ་ཐུག་དེ་ཡང་ཐེ་ཚོམ་རུ་ཏོག་ཙམ་རྒྱབ་སུ་དེ་ད་ཐེ་ཚོམ་ཚང་མ་ལ་འཇགས་བསྡད་ཡོད། ད་རེད་ནམ་མཁའ་གཡའ་དག་ས་གཞི་རྡུལ་དག་ཡིན། ད་ཁྱེད་རང་ཚང་མ་ལ་བློ་བདེ་པོ་ཞིག་ཞུ་ཨ། ཨ་ནི་ང་རང་ཆ་བཞག་ན་ཁ་སང་ཡང་ད་ཕ་གིའི་སྨན་བཅོས་ལ་ཡང་ཕྱིན་བྱས་དེ་དུས་གཟུགས་པོ་མ་ཁག་ཡག་པོ་ཞེ་པོ་འདུག་ཟེར་གི། ཨ་ནི་དེ་ནས་སྨན་བཅོས་བྱས་ཏེ་ལས་སླ་པོ་ཞེ་པོ་བྱུང་། ད་ག་གེ་མི་འདུག་དེ་ཐག་ཆོད་ཡོད། བྱས་ཙང་ཟླ་ཉིན་དུ་བ་ཞིག་ལ་ཡང་ང་ད་ཡང་རྒྱ་མིའི་ཨེམ་ཆི་ཞིག་ཐུག་གི་རེད། འདི་ཨ་ནི་རྩ་ལྟ་གི་རྩ་བལྟས་འདུག་ཨ་ནི་ངའི་གདོང་བལྟས་བྱས་ཨ་ནི་མི་རང་གི་ཞིབ་འཇུག་རུ་བྱས་ནས་ཨ་ནི་གཞུག་དེ་ཕྱོགས་བསྡོམས་རུ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་100་བཞུགས་པ་ལ་ད་ཐེ་ཚོམ་མི་འདུག་ས། དེ་བཞིན་དུ་འདི་ལོའི་སྐུའི་འཁྲུངས་སྐར་དུས་ཆེན་སྐབས་སུ་ཡང་བཀའ་སྤྱི་གཉིས་ནས་བོད་མི་ནང་ཁུལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱིས་གོང་བུའི་ནུས་སྟོབས་གོང་འཕེལ་གཏོང་རྒྱུ་དང་། བོད་མིའི་ཡ་རབས་བཟང་སྤྱོད་མི་ཉམས་རྒྱུན་འཛིན་བྱ་རྒྱུའི་ཐོག་ལ་ཚང་མས་འགན་འཁུར་ཆེ་བཞེས་གནང་སྐྱོང་ཡོང་བའི་འབོད་སྐུལ་ཤུགས་དྲག་གནང་ཡོད་པ་རེད། དམིགས་བསལ་མོན་གྷོ་འདོད་རྒུ་གླིང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་སྒོའི་ཐོག་ཏུ་ཡང་འབོད་སྐུལ་འདི་དག་གནང་ཡོད་པ་རེད། ཕྱི་ལོ་1959་ཕྱི་ཟླ་11་པའི་ཚེས་17་ཉིན་མ་སུ་རི་དང་། ཡང་ཕྱི་ལོ་1960་ཕྱི་ཟླ་7་པའི་ཚེས་1་ཉིན་ཌལ་ཧོ་སི་ཁུལ་དུ་བོད་མི་རྣམས་ལ་ང་དབུས་གཙང་། ང་ཁམས་པ། ང་ཨ་མདོ་ཞེས་ཆོལ་ཁའི་འཐེན་འཁྱེར་བྱས་ན་ནོར་འཁྲུལ་དང་ཉེན་ཁ་ཆེ་བས། བོད་མི་རྣམས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ལྕགས་ཀྱི་གོང་བུ་ལྟར་གནས་དགོས་པའི་བཀའ་སློབ་རླབས་ཆེན་སྩལ་བ་མ་ཟད། དེང་དུས་མང་གཙོ་ལམ་ལུགས་ཐོག་བསྐྱོད་དགོས་པ་སོགས་ཐུགས་བརྩེ་བ་ཆེན་པོའི་དབུ་ཁྲིད་ལམ་སྟོན་གནང་ཡོད། ལོ་དེ་ཡི་ནང་ཆོལ་ཁ་གསུམ་དང་ཆོས་བརྒྱུད་ཁག་གི་འགོ་ཁྲིད། སྲི་ཞུ་ལས་བྱེད་བཅས་གནས་མཆོག་རྡོ་རྗེ་གདན་དུ་འདུ་འཛོམས་ཀྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བློས་གཏད་ཡིད་ཆེས་ཡོད་པ་དང་། བོད་ཀྱི་རྩ་དོན་བསྒྲུབ་རྒྱུར་ཆོལ་ཁ་ཆོས་བརྒྱུད་དང་བཅས་པ་རྡོག་རྩ་གཅིག་སྒྲིལ་བྱ་རྒྱུ་ཡི་མནའ་གན་མཐུ་བོ་ཆེ་ཕུལ་ཡོད། དེ་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་མཛད་འཕྲིན་རྒྱས་བཞིན་པར་བརྟེན། རྒྱལ་སྤྱིའི་ཐོག་བོད་དོན་གནས་བབ་ཡར་རྒྱས་དང་རྒྱབ་སྐྱོར་ཤུགས་ཆེ་བྱུང་བཞིན། བོད་མིའི་ཆིག་སྒྲིལ་དང་བདེན་མཐའ་གསལ་ཐབས་ལ་ཕན་ཐོགས་རླབས་ཆེན་བྱུང་ཡོད། འཛམ་གླིང་ནང་མི་མང་ས་ཡ་མང་པོ་དང་བོད་གཞིས་ལུས་རྒྱ་ཆེའི་མང་ཚོགས་ནས་ གོང་ས་མཆོག་ལ་དད་མོས་བརྩི་བཀུར་ཡོད་པ་དེ་སེམས་ལ་བཅངས་ཏེ། རང་རེ་བཙན་བྱོལ་བོད་མི་རྣམས་ཀྱིས་དེ་ལས་ལྷག་པ་བཀའ་གསུང་བརྩི་སྒྲུབ་ཞུ་དགོས་པ་སྨོས་ཅི་དགོས། ཉེ་དུས་སྲིད་སྐྱོང་གི་ལས་ཁུར་དམ་འབུལ་མཛད་སྒོ་སྐབས་ཞུས་ཟིན་པ་ལྟར། རང་རེའི་སྤྱི་ཚོགས་ནང་དོལ་རྒྱལ་རྗེས་འབྲང་པ་ཉུང་ཤས་ཀྱིས་ཆོས་དད་རང་དབང་ཁ་ལ་འཁྱེར་ནས། དོན་དུ་འགྲོ་བ་གཡུ་ཆུ་འོག་ཚུད་དེ། གཞིས་བྱེས་བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གཞི་རྩའི་སྒྲོ་སྐུར་གྱི་མཚན་སྨད་གང་བྱུང་ཞུ་བཞིན་པ་དང་། བོད་མི་ནང་ཁུལ་དང་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ནང་ཕན་ཚུན་མི་མཐུན་པ་བཟོ་བཞིན་པ་བཅས་ལ་གདོང་ལེན་ཡན་པོར་མ་སོང་བ་བྱ་རྒྱུ་ནན་བརྗོད་ཞུ་རྒྱུ་ཡིན། ད་ག་ནང་བཞིན་དེ་རིང་དེ་ངས་དེ་གདན་ས་ཆེན་པོ་དང་བཅར་བ་དང་། ད་ག་ནང་བཞིན་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཆེ་ཡ་ཅིག་རེད། མི་ཚོགས་མང་པོའི་དུས་ལ་ཉེ་ཆར་ང་ཚོ་སྤྱི་ཚོགས་ནང་ལ་ཅིག་རྡོག་རྩ་གཅིག་སྒྲིལ་གལ་ཆེན་པོ་ཡིན་པའི་དེ་ནན་ཏན་ཐོག་ནས་ཞུ་ཡ་ཡིན། གོང་ས་མཆོག་ནས་ད་ལན་བཀའ་ཤག་གསུང་འཕྲིན་ནང་ཡོད་པ་ལྟར། རྡོག་རྩ་གཅིག་སྒྲིལ་དེ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས་བཀའ་སློབ་ཕེབས་པ་ལྟར་སེམས་ལ་བཅངས་ཏེ་ལག་བསྟར་གནང་དགོས་ཡ་གལ་ཆེན་པོ་རེད། མ་གཏོགས་གཅིག་པའི་ཉེ་ཆར་ང་ཚོ་སྤྱི་ཚོགས་ནང་ལ་ཆོལ་ཁ་གི་དཀྲུག་ཤིང་དང་གཅིག་སྒྲིལ་ལ་གཏོར་བཤིག་བཏང་མཁན་མ་ཉུང་བ་ཅིག་ཡོང་བསྡད་ཡོད་རེད། གོང་ས་མཆོག་ལ་ད་ག་ནས་མཚན་སྨད་ཞུ་མཁན་ཡོང་བསྡད་ཡོད་རེད། འདི་སོང་ཙང་ཨ་ནི་ང་ལ་ཅིག་རྒྱབ་སྐྱོར་ཡོད་ཞེས་བྱས་གོང་ས་མཆོག་ལ་མཚན་སྨད་ཞུས་པ་དང་བོད་མི་སྒྲིག་འཛུགས་ལ་སྐྱོན་བརྗོད་བྱས་པ་ཡིན་ན་ལམ་ལྷོང་འགྲོ་གི་མ་རེད་ཞེས་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་ང་ལ་ངོ་རྒོལ་བྱེད་ཀྱི་ཡོད་མདོག་མདོག་བྱས་བྱས་གོང་ས་མཆོག་ལ་མཛད་དཀའ་བཟོས་པ་དང་ཡང་བོད་མི་སྒྲིག་འཛུགས་ལ་གནོད་སྐྱོན་བྱས་པ་ཡིན་ན་ལམ་ལྷོང་རྩ་བ་ནས་འགྲོ་གི་མ་རེད། ང་ཚོའི་ཕ་མ་ནང་བཞིན་གོང་ས་མཆོག་རེད། རྩ་བའི་བླ་མ་གོང་ས་མཆོག་རེད། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ཤར་བསྐྱོད་བྱེད་དགོས་ཡ་དེ། དེ་སྔ་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་སྐབས་14པའི་ད་ག་རང་ཡིན། ད་ལན་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་སྐབས་15པའི་ད་ག་རང་ཡིན། འདི་སོང་ཙང་ད་ལན་ད་ང་ཚོ་འོས་བསྡུ་ཚར་བ་རེད། འདི་སོང་ཙང་སྲིད་སྐྱོང་ལ་རྒྱབ་སྐྱོར་ཡོད་མདོག་མདོག་བྱས་བྱས་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཡོད་པ་ཡིན་ན་མཚམས་འཇོག་བྱེད་རོགས་བྱེད་ཅེས་ཞུ་ཡ་ཡིན། ཡང་སྲིད་སྐྱོང་ལ་སྐྱོན་བརྗོད་བྱེད་ཀྱི་ཡོད་མདོག་མདོག་བྱས་བྱས་ཡང་བོད་མི་སྒྲིག་འཛུགས་ལ་གནོད་སྐྱོན་བྱེད་མཁན་ཚོ་ལ་ཡིན་ན་ཡང་མཚམས་འཇོག་གནང་རོགས་གནང་། རྣམ་པ་ཚོ་ནམ་ཡང་ལམ་ལྷོང་འགྲོ་གི་མ་རེད། འདི་ཆབ་སྲིད་ཀྱི་རགས་པ་འཁྲབ་དགོས་ཡོད་རེད། དགྲ་དགའ་གཉེན་སྡུག་ཟེར་མཁན་ཆགས་ཀྱི་རེད་བྱས་བྱས་ནན་ཏན་ཐོག་ནས་ཞུ་ཡ་ཡིན། དེ་བཞིན་བོད་མི་ནང་ཁུལ་ཆིག་སྒྲིལ་གྱི་ནུས་པ་ཉམས་ཆག་གཏོང་རྒྱུ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཛད་དཀའ། བོད་མི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པར་མཚན་ཤས་འགྲོ་གཞིའི་དཀྲོག་གཏམ་རིགས་དྲ་རྒྱའི་བརྒྱུད་ལམ་འདྲ་མིན་བརྒྱུད་སྤེལ་བཞིན་འདུག་པ་དེ་དག་ལ་བོད་མི་ཚང་མས་དོགས་ཟོན་དང་སྤྱང་གྲུང་སྦས་གསང་གནང་གལ་མ་ཟད། དེ་རིགས་ཕན་ཚུན་འགྲེམས་གཏོང་བྱེད་མཁན་རྣམས་ནས་ཀྱང་ངེས་པར་དུ་མཚམས་འཇོག་དགོས་པའི་འབོད་སྐུལ་ཤུགས་ཆེ་ཞུ་རྒྱུ་ཡིན། བར་ལམ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཞི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་ནང་བོད་མིའི་ཡ་རབས་བཟང་སྤྱོད་དང་འགལ་བའི་ནང་ཁུལ་འཐེན་རྩོད་རིགས་གང་འཚམ་བྱ་དར་བྱུང་ཡོད་ནའང་། ད་ཆ་སྲིད་ཞི་གཉིས་ཀྱི་འོས་བསྡུ་ཟིན་ཏེ་རང་རང་ལས་དོན་ཐོག་དངོས་སུ་ཞུགས་བཞིན་པ་དང་། མང་ཚོགས་ནས་ཀྱང་དམངས་གཙོའི་ལྟ་གྲུབ་ཀྱི་ལམ་སྲོལ་བཞིན་ཕྱར་གྲུ་མཉམ་འདེགས་ཞུ་བཞིན་པ། གཞི་རྩའི་བོད་མི་ཚང་མས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་མཐུན་ལམ་བཟང་ཁ་གཅིག་སྒྲིལ་གྱི་རྣམ་པ་མངོན་གསལ་ལ་བརྟེན། ཉེ་སྔོན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ལྷོ་ཀེ་ལི་ཧྥོ་ནི་ཡའི་ཁུལ་གནས་སྡོད་བོད་མི་ཚོར་བཀའ་སློབ་སྩལ་སྐབས། ད་ཆ་འོས་བསྡུའི་སྐབས་དང་འབྲེལ་བའི་གནས་ཚུལ་ཚང་མ་འཇགས་ཡོད་པས་ནམ་མཁའ་གཡའ་དག་དང་ས་གཞི་བདེ་དག་ཡིན། བློ་བདེ་པོ་བྱས་ནས་བསྡད་ཅེས་བཀའ་བཟང་ཐོབ་ཡོད་པ་ལྟར་དགའ་སྤྲོ་དཔག་མེད་དུ་སྐྱེས་སླད། ད་དུང་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་བོད་མིའི་ཡ་རབས་བཟང་སྤྱོད་མི་ཉམས་གཅེས་འཛིན་དགོས་རྒྱུ་དང་། མཐུན་ལམ་རྡོག་རྩ་གཅིག་སྒྲིལ་ངང་མགོན་པོ་གང་གི་རླབས་ཆེན་གྱི་དགོངས་གཞི་ལྟར་ཤར་བསྐྱོད་ཐུབ་པའི་དམ་བཅའ་བརྟན་བཟུང་ཞུ་རྒྱུ་ནི། བོད་ཀྱི་དུས་སྐབས་གཉན་འཕྲང་ཅན་འདིར་ཚང་མས་དམ་འཛིན་གནང་དགོས་པ་དོན་གྱི་སྙིང་པོ་ཞིག་ཡིན་པས། ཀུན་གྱིས་ཡིད་གཟབ་གནང་གལ་ཆེ་བའི་འབོད་སྐུལ་ནན་ཏན་ཞུ་རྒྱུ་ཡིན། ད་གི་ཡང་འདི་མི་ད་སྲིད་སྐྱོང་རེད། ཨ་ནི་ཚོགས་གཙོ་རེད། ཨ་ནི་འདི་གསུང་བཤད་དཔེ་ཞེ་དྲག་ཡག་པོ་གནང་སོང་། དངོས་ཡོད་གནས་ཚུལ་ཁ་ཡོད་ལག་ཡོད་འདྲ་ཆགས་ཆགས་རོགས་ཅིག་གིས་ཡག་ཡག་ཞིག་ད་བཤད་ཐུབ་པ་མིན་པ་བྱས། ཁོ་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱག་ཞེ་དྲག་ཡག་པོ་བྱུང་སོང་། འདི་ཚང་མས་བློ་ལ་འཇགས་རེད་བ། ཨ་ནི་གཟབ་གཟབ་བྱེད། ཡང་སྐབས་རེ་ང་ཚོ་ཡར་རྒྱས་རུ་དགའ་རུ་ཕྱིན་པའི་ཁ་ཐུག་ལ་ཡང་ལྷོད་ཡངས་ཕྱིན་བྱས། དེ་འདྲས་ཀྱི་ཐོག་ནས་ཡང་འཐུས་ཤོར་འགྲོ་ཡ་ཡོང་སྲིད་པ་རེད། ཡོང་མི་སྲིད་པ་མ་རེད། ས་དེ་འདྲས་ཡིན་དུས་ང་ཚོ་ག་དུས་ཡིན་ནའི་ཅིག་ད་ག་ནས་འཐུས་ཤོར་གི་འདུག་ག་ ཅིག་གྲྭ་ས་གྲྭ་ཚང་ཡིན་ནའི་སློབ་གཉེར་རེད། སྒྲིག་ལམ་ཀུན་སྤྱོད་རེད། ཅིག་གང་ཅིའི་ཐོག་ལ་འཐུས་ཤོར་ག་འདྲས་སེ་འགྲོ་གི་འདུག་བ། དེ་གཟབ་གཟབ་བྱས། རེད་དང་། ཨ་ནི། མི་མང་སྤྱི་བྱིངས་ཡིན་ནའི་དེ་དེ་བཞིན་བྱས་ནས་དོ་སྣང་ཡག་པོ་བྱེད་དགོས། ཨ་ནི་སློབ་གྲྭའི་སློབ་སྦྱོང་ཁག་དང་འདི་འཕྲོད་བསྟེན་གྱི་ལས་ཀ་བྱེད་མཁན་ཁག་ཚོ་ཅིག་ང་ཚོ་འགྲིག་བསྡད་ཡོད་བསམ་པ་བྱས་ནས་ཅིག་ཆོག་ཤེས་རུ་བྱས་མ་བསྡད་པ་བྱས། སྣང་བ་དག་ནས་མ་བསྡད་པ་བྱས། ཁོར་སྐྱོན་ཆ་རུ་ག་འདུག་ག་མི་འདུག་ག་ཡིད་གཟབ་བྱས་ནས། ང་རང་ཚོ་ནམ་རྒྱུན་ཁ་རྒྱུན་ལ་བཤད་ཡོང་ང་། ཆོས་ཟབ་ས་བདུད་ཟབ་ཟེར་དེ་འདྲ་བཤད་ཡོང་ང་། འོ་ད་ཁ་རྒྱུན་ལ་ཡོད་པ་ནང་བཞིན་རེད། ང་ཚོ་ཡར་རྒྱས་རུ་དགའ་རབ་ཕྱིན་བྱས་ཅིག་དགའ་རབ་ཕ་གི་ཅིག་ག་སོག་རེད། ཕ་གི་གྲུབ་འབྲས་རུ་ཅིག་ཐོན་ཡོང་དུས་ཙང་ནས་ཡང་སིང་སིང་དེ་བ་ནས་འཐུས་ཤོར་འགྲོ་ཡག་གི་ཉེན་ཁ་ཏན་ཏན་ཡོད་རེད། དེ་ཚང་མས་ལྷོད་ཡངས་མ་སོང་གཟབ་གཟབ་བྱེད་དགོས་རེད། ད་ཆ་འོས་བསྡུ་སྒྲིག་གཞི་ཁག་ཅིག་ལ་ཡང་བསྐྱར་བཅོས་བྱེད་རྒྱུའི་ལས་རིམ་ཡང་འགྲོ་བཞིན་ཡོད་པ་རེད། ཁ་སང་སྤྱི་ཟླ་7་པའི་ཚེས་པ་12་ཉིན་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཡན་ལག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་དོན་རྒྱབ་སྐྱོར་བ་དང་གཞུང་འབྲེལ་མིན་པའི་ཚོགས་པ་དང་སྒྲིག་འཛུགས་ཁག་ལྷག་པར་ཆབ་སྲིད་བཙོན་པ་རྣམས་གདན་ཞུས་ཀྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་བཙོན་ཁང་ནང་དགོངས་པ་རྫོགས་ནས་ལོ་འཁོར་གཅིག་སོང་བའི་རྗེས་དྲན་ཉིན་མོ་དང་སྟབས་བསྟུན་ནས། བོད་ཀྱི་དཔའ་བོ་ཉིན་མོ་ཞེས་རྗེས་དྲན་སྲུང་བརྩི་ཞུས་ཡོད་པ་རེད། ཉིན་མོ་དེའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་དང་ཕེབས་བཞུགས་ཀྱི་གསུང་བཤད་གནང་སྐབས། རྒྱལ་གཅེས་ལྷག་བསམ་ཅན་གྱི་དཔའ་བོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་སྐུ་གཤེགས་པའི་རྗེས་དྲན་ཉིན་མོར་ང་རང་ཚོ་ཚང་མས་རྗེས་དྲན་ཙམ་མིན་པར། དོན་དངོས་ཐོག་ཁོང་དང་ཁོང་འདྲ་བའི་རྒྱལ་གཅེས་དཔའ་བོ་རྣམ་པའི་རེ་བ་དང་ཡིད་ཆེས་གང་ཡོད་པ་རྣམས་ཕྱག་བསྟར་ངེས་པར་དུ་འཁེལ་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག་ལོ་ལྟར་སྤྱི་ཟླ་7་པའི་ཚེས་པ་12་ཉིན་མོ་སྟེ་རྒྱལ་གཅེས་དཔའ་བོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་དགོངས་རྫོགས་ཀྱི་དུས་ཚིགས་ཉིན་མོར། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་དང་བོད་ཀྱི་བུད་མེད་ལྷན་ཚོགས། དེ་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་གཞུང་འབྲེལ་མིན་པའི་ཚོགས་པ་གསུམ་ནས། བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་ཞེས་སྲུང་བརྩི་ཞུས་ནས། བོད་ནང་གི་བོད་མི་ཆབ་སྲིད་བཙོན་པ་གཅིག་ལ་རིན་པོ་ཆེའི་སྙིང་སྟོབས་གཟེངས་རྟགས་འབུལ་གཏན་འཁེལ་ཡོད་པ་རེད་འདུག་འདི་ལོའི་གཟེངས་རྟགས་དང་པོ་དེ་ད་ལྟའི་རྒྱ་ནག་གཞུང་གི་བཙོན་འོག་ཏུ་ཡོད་པའི་དཔའ་མོ་ཡེ་ཤེས་ཆོས་སྒྲོན་ལགས་ལ་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོའི་བརྒྱུད་ནས་གཟེངས་རྟགས་དེ་འབུལ་གནང་འདུག་དེ་བཞིན་ཁ་སང་སྤྱི་ཟླ་7་པའི་ཚེས་པ་12་ཉིན་མོ་རྒྱ་གར་དབུས་ཀྱི་བློན་ཆེན་ཟུར་པ་དང་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་དང་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ། སྐུ་ཞབས་ཤཱན་ཏཱ་ཀུ་མཱར་མཆོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་འཚམས་གཟིགས་གནང་ནས། ཚོགས་གཙོ་ཚོགས་གཞོན་རྣམ་གཉིས་དང་མཇལ་འཕྲད་གནང་སྟེ་རིང་མིན་རྒྱ་གར་གྱི་གྲོས་ཚོགས་བསྐྱང་རྒྱུའི་སྐབས་སུ། འཐུས་མི་རྣམ་པར་འབྲེལ་ལམ་ཞུ་ཕྱོགས་སྐོར་ལ་བཀའ་བསྡུར་གནང་འདུག་སྤྱི་འཐུས་ལྷན་ཚོགས་ཀྱི་འཚམས་གཟིགས་དེའི་སྔོན་ན་ཁོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་ནས་གཙོ་བོ་ཁོང་གིས་འབྲི་རྩོམ་གནང་བའི་ཕྱག་དེབ་Red Flag Over the Himalaya ཞེས་1965་ལོར་པར་སྐྲུན་དང་པོ་ཞུས་ནས། ད་རིང་སླར་ཡང་དཔེ་དེབ་ནང་ད་ལྟའི་བར་གྱི་དོན་གནད་གལ་ཆེ་ཁག་ཁ་སྣོན་གནང་སྟེ་པར་སྐྲུན་ཞུ་འཆར་ཡོད་པ་ལྟར། དཔེ་དེབ་དེར་ཆེད་བརྗོད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསོལ་སྩལ་ཡོང་བ་དང་། ལྷག་པར་འབྱུང་འགྱུར་དཔེ་དེབ་དེ་བཞིན་ཇེ་ཆེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནང་སྐྱོང་ཡོང་བའི་གསོལ་འདེབས་ཞུས་ཡོད་པ་རེད་འདུག་གཞན་ཡང་ཁོང་གིས་བོད་ཀྱི་རྩ་དོན་ཐོག་རྒྱ་གར་གྲོས་ཚོགས་དང་སྤྱི་ཡོངས་ནས་འགན་འཁུར་གང་ཙམ་བཞེས་དགོས་པ་བཅས་ཀྱི་ཐོག་ལ་བཀའ་བསྡུར་ཡང་གནང་ཡོད་པ་རེད་འདུག་དེ་ནས་ད་རིང་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་གྲུབ་མཐའི་ནང་ཤེས་པ་ཡུལ་ལ་འཇུག་ཚུལ་ལ་བག་ཆགས་ངེས་པ་སད་པ་འདོད་མི་འདོད་ཇི་ལྟར་ཡིན་པ་ངོ་སྤྲོད་ཀྱི་དུམ་བུ་དེ་གཤམ་ལ་གཟིགས་རོགས་གནང་། ད་དྲི་བ་དེ་དང་པོ་གསལ་རུ་བཏང་ཡིན་ན་དྲི་བ་དེ་རེད་ད། ཨ་ནི། བློ་ཡུལ་ལ་འཇུག་པ་དེའི་ཚེ་ད་ད་ལྟ་བློ་ཡུལ་ལ་འཇུག་སྟངས་སྐོར་ལ་ང་རང་ཚོ་ངོ་སྤྲོད་ཞུ་གི་ཡོད་རེད། དེ་དང་འབྲེལ་ནས་དྲི་བ་དྲིས་ལན་དེ་བྱེད་ཀྱི་ཡོད་ཡིན་དུས། བློ་ཡུལ་ལ་ཡ་འཇུག་ཡོང་དུས་ཨ་ནི་བློའི་སྟེང་ནས་བག་ཆགས་སད་པའི་སྟོབས་ཀྱིས་འཇུག་གི་ཡོད་རེད་པས། བག་ཆགས་སད་པའི་དབང་གིས་ཨ་ནི་ཡུལ་དེ་དང་དེ་གྲུབ་ཀྱི་ཡོད་རེད་པས། ག་འདྲས་རེད་པས་ཟེར་ད་དེ་རེད། ད་འདི་ལ་ཡ་སྔོན་ལ་ཡ་འདི་དགོངས་པ་བཞེས་དགོས་ཀྱི་རེད། ནང་པ་སངས་རྒྱས་པ་ནང་པ་སངས་རྒྱས་པའི་གྲུབ་མཐའ་ཡོངས་ཀྱི་ཨ་ནི་གཅིག་གིས་ད་བག་ཆགས་སད་སྟོབས་ཀྱི་ཨ་ནི་གཅིག་གིས་ད་གྲུབ་སྟངས་ཀྱི་རྣམ་གཞག་གཅིག་དང་། ཨ་ནི་ཡང་ནང་པ་སངས་རྒྱས་པའི་གྲུབ་མཐའི་གི་ནང་ལོགས་ལ་ཡ་ཡང་གཅིག་གིས་བག་ཆགས་སད་སྟོབས་ཀྱི་ཨ་ནི་གྲུབ་ཚུལ་གྱི་རྣམ་གཞག་རྒྱ་ཆེ་ཆུང་ག་འདྲས་ག་འདྲས་གསུང་གི་ཡོད་མེད་སྐོར་རོབ་ཙམ་ཅིག་ད་ཅིག་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། རྡོག་རྡོག་འདྲ་པོ་ཅིག་ད་འདི་ཅིག་ཞུས་ན། ད་དང་པོ་སྔོན་ལ་ཡ་བག་ཆགས་ཟེར་དེ་ཡག་པོ་ཅིག་ཤེས་དགོས། བག་ཆགས་ཟེར་དེ་ག་འདྲ་ཅིག་ལ་ཡ་ཟེར་གི་ཡོད་རེད། ད་འདི་ལ་ཡ་ང་རང་ཚོ་སྤྱིར་བཏང་གི་ད་སྤྱིའི་ཆ་ནས་བཤད་པ་ཡིན་ན། གང་ལྟར་སེམས་ཀྱི་སྒང་ལ་སེམས་ཀྱི་བསམ་བློ་ཅིག་བཏང་ནས་ད་གང་ལྟར་ཤེས་པ་ཅིག་གིས་རང་ཉིད་གསལ་ཙམ་རིག་ཙམ་ཡིན་ཙང་ཁོ་ལ་ཡ་གསལ་བའི་ནུས་པ་དང་རིག་པའི་ནུས་པ་ཡོད་ཙང་ རྩིས་རིག་དེ་གི་སྟེང་ནས་ཨ་ནི་བསམ་བློ་འདུག་འདུག་འདུག་མར་བཏང་། སྣང་བ་འདྲ་མི་འདྲ་འདུག་འདུག་སླེབས་ནས། དེ་འདྲའི་གི་སྣང་བ་འདྲ་མི་འདྲ་སླེབས་བསྡད་པ་དེ་ཨ་ནི་ནུས་པ་ལ་མར་ཐིམ་པའི། ནུས་པ་ལ་མར་ཐིམ་པའི་གནས་སྐབས་དེ་ལ་ཨ་ནི་གཞི་ནས་བག་ཆགས་ཟེར་གཅིག་ནུས་པ་ལ་མར་ཐིམ་པའི་དེ་འདྲའི་དེ་ལ་བག་ཆགས་ཟེར་གཅིག་ད་དེ་འདྲའི་དེ་ལ་ཡང་མིང་གཞན་ཨ་ནི་ས་བོན་ཡང་ཟེར་གྱི་རེད། ས་བོན། དེ་ཡིན་ཙང་སེམས་ཀྱི་ས་བོན། དེ་སྒང་ལ་ཡང་ཨ་ནི་ཅིག་གི་གོམས་གཤིས་གོམས་པ། སེམས་ཀྱི་གོམས་པ། སེམས་ཀྱི་གོམས་པ། སེམས་ཀྱི་ཨ་ནི་བག་ཆགས། སེམས་ཀྱི་ཨ་ནི་ད་ཅིག་ནུས་པ། འོ་ད་སེམས་ཀྱི་ནུས་པ་ཟེར་དུས་ཡང་དོན་བྱེད་ནུས་པ་ཟེར་སྐད་ཆ་དེ་མ་ཡིན་པ་བྱས། བསམ་བློ་འདུག་སེ་འདུག་སེ་བཏང་ནས་བློ་མངོན་དུ་གྱུར་བ་དེ་མར་ནུས་པ་ལ་ཐིམ་བསྡད་ཡ་དེ་འདྲས། འོ་ད་འདུག་སེ་བྱས་ནས་ཡོང་གི་ཡོད་རེད། བྱས་ཙང་དེ་འདྲས་ཡིན་པ་ཡིན་ཙང་། ད་དེའི་ནང་ལོགས་ལ་དེ་འདྲའི་གི་ད་ཅིག་ག་ཟེར་རེད། སེམས་ཀྱི་སྟེང་གི་ནུས་པ་ཟེར་ན་ཡང་འདྲ། ད་ལྟ་གོམས་པ་ཟེར་ན་ཡང་འདྲ། བག་ཆགས་ཟེར་ན་ཡང་འདྲ། ཨ་ནི་དེ་འདྲའི་གི་སྐད་ཆ་གི་ནང་ལོགས་ལ་ད་ལས་འབྲས་ཟེར་གྱི་སྐད་ཆ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་། ད་ལྟ་ང་ཚོ་ལུས་ཀྱི་བྱ་བ་བྱེད་ཡ་དང་ངག་གི་བྱ་བ་བྱེད་སྐད་ཆ་མིན་པ་བྱས། ལུས་དང་ངག་ལ་བྱ་བ་བྱེད་པ་ལ་སྐུལ་མ་བཏང་མཁན་གྱི་སེམས་ཅིག་ཡོད་རེད་བ། ད་ཁ་སང་སྔོན་མ་དེ་ཞུས་ཚར་བ་རེད། ཀུན་འགྲོ་ལྔ་ཡི་ནང་ལ་ཨ་ནི་ཚོར་བ་འདུ་ཤེས་སེམས་པ་རེག་པ་ཡིད་ལ་བྱེད་པ་ཟེར་གྱི་སེམས་པ་ཅིག་ཡོད་རེད་བ། ད་དེ་འདྲས་ཀྱི་སེམས་པ་དེ་བསམ་བློ་ཞིབ་པོ་ཞིག་བཏང་བསྡད་མཁན་ཁོ་གཅིག་གི་ག་ཟེར་རེད། ཡུལ་ལ་གཡོ་བར་བྱེད་མཁན་ཅིག་གི་ཨ་ནི་སྐུལ་བྱེད། ཡུལ་ལ་གཡོ་བྱེད་དང་སྐུལ་གཡོ་བའི་རང་སྟོབས་ཀྱིས་ཡུལ་ལ་གཡོ་བའི་བྱེད་ལས་ཅན་གྱི་སེམས་བྱུང་ཅིག་རེད་བ། དེ་འདྲའི་གི་ད་སེམས་པ་དེ་གིས་ཨ་ནི་ཅིག་གི་བསམ་བློ་མང་པོ་བཏང་ཡོང་དུས། སེམས་ཡུལ་ལ་མང་པོ་གཡོ་ཡོང་དུས། ཨ་ནི་སེམས་ཁོ་རང་སྒང་ནས་ཁོས་བྱ་བ་ཅིག་བྱེད་དགོས་པ་རེད། དེ་འདྲའི་གི་བྱ་བ་བྱེད་བསྡད་ཡ་དེ་ཨ་ནི་བྱ་བ་མ་བྱས་པ་བྱས་ནས་ནུས་པ་ལ་མར་ཐིམ་ཡ། ད་གོ་བདེ་པོ་བཤད་ན། དཔེར་ན་ཉིན་གུང་བསམ་བློ་མང་པོ་ཞེ་པོ་ཅིག་བཏང་ནས་དགོང་དག་མར་ཉལ་ཡོང་དུས་བསམ་བློ་དེ་གི་དེ་ཉིན་གུང་གི་བསམ་བློ་མང་པོ་བཏང་བསྡད་ཡ་དེ་མར་ནུས་པ་ལ་མར་ཐིམ་བྱས་གནས་དགོས། ཡང་ཞོགས་ཀས་ཡར་ལངས་དུས་རྐྱེན་འཕྲད་ཡོང་དུས་སེམས་དེ་ཡང་མངོན་དུ་གྱུར་གྱི་ཡོད་རེད་བ། འོ་ད་དེ་འདྲས་མར་ཐིམ་བསྡད་ཅིག་འདུག་བ། འོ་ད་འདི་ནང་བཞིན་སེམས་བྱུང་སེམས་པ་གི་དོན་འདི་ཡོད་རེད། དེ་འདྲས་ཡིན་ཙང་སེམས་བྱུང་སེམས་པའི་སྒང་ནས་ཨེ་འདྲས་བསམ་བློ་མང་པོ་བཏང་བསྡད་ཀྱི་ནང་ལ། ད་འདོད་ཆགས་དང་འབྲེལ། ཞེ་སྡང་དང་འབྲེལ། གཏི་མུག་དང་འབྲེལ་ནས་བསམ་བློ་མང་པོ་བཏང་ནས་ཁོས་ཨ་ནི་སེམས་ཀྱི་སྒང་ལ་ཡང་བག་ཆགས་བཞག་གི་ཡོད་རེད། དེ་འདྲའི་བག་ཆགས་བཞག་ཡ་དེ་ལ་ཨ་ནི་ལས་ཟེར་གྱི་རྣམ་གཞག་དེ་ཡོང་གི་ཡོད་རེད། ག་ཚ་ལས་ཀྱི་ནུས་པ། དེ་འདྲའི་གི་ལས་ཀྱི་ནུས་པ། ལས་ཀྱི་བག་ཆགས་དེ་འདྲའི་ཅིག་བཞག་ནས། ད་དེ་འདྲའི་དེ་ལ་ལས་བཟང་པོ་ཡོད་རེད། ལས་ངན་པ་ཡོད་ཙང་དེ་འདྲའི་གི་དབང་གིས་འབྲས་བུ་སྨིན་སྟངས་ཀྱི་སྐད་ཆ་བཤད་ཡོང་དུས་ཙམ་པ་ཨ་ནི་ལས་འབྲས་ཟེར་སྐད་ཆ་དེ་ཡོང་བ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ལས་འབྲས་ཀྱི་སྐད་ཆ་སྒང་སླེབས་ན་ནང་པའི་གྲུབ་མཐའ་སྨྲ་བ་ཚང་མ་གིས་ལས་རྒྱུ་འབྲས་ཁས་ལེན་དགོས་པ་རེད། ནང་པའི་གྲུབ་མཐའ་སྨྲ་བ་བཞི་ཀ་གིས་ལས་རྒྱུ་འབྲས་ཁས་ལེན་གྱི་ཡོད་ཙང་ལས་སྒྲུབ་སྟངས་དེ་འདྲས་སེམས་ཀྱི་བག་ཆགས་དབང་གིས་སེམས་ཀྱི་བསམ་བློ་གཏོང་སྟངས་ཅིག་ཨ་ནི་མར་བསམ་བློ་དེ་བློ་མངོན་དུ་མ་གྱུར་བ་ནུས་པ་ལ་ཐིམ་ནས་ཨ་ནི་སྐྱེ་བ་གཉིས་གསུམ་གཞུག་གུ་ལ་ཨ་ནི་འབྲས་བུ་དེ་འདྲས་སྨིན་གྱི་རེད། དཔེར་ན་འོ་རེད། ད་ཅིག་ག་རེ་ཟེར་དགོས་རེད། དགེ་སློང་དེ་ནི་ཨ་ནི་སྤྲེའུ་དང་འདྲའོ་ཞེས་པའི་ཨ་ནི་ལས། ངག་གི་ལས་དང་ཡིད་ཀྱི་ལས་བསགས་པའི་ཐོག་ནས་ཨ་ནི་སྐྱེ་བ་མཇུག་མ་སྤྲེའུ་སྐྱེ་བ་500་ལེན་དེ་འདྲའི་སྐད་ཆ་ཡོད་རེད་བ། དེ་འདྲའི་གི་ད་བག་ཆགས་སད་སྟོབས་ཀྱི་གྲུབ་སྟངས་དང་བག་ཆགས་སད་སྟོབས་ཀྱི་ཨ་ནི་ཅིག་ལོངས་སྤྱོད་སྟངས་དང་དེ་འདྲའི་གི་སྐད་ཆ་བཤད་པ་ཡིན་ན་ནང་པའི་གྲུབ་མཐའ་སྨྲ་བ་ཚང་མས་ཁས་ལེན་རྒྱུ་བྱས། དེ་འདྲའི་མ་ལབ་པ་བྱས་ནས་གང་ལྟར་བློ་གཅིག་ཡིན་ཚར་བའི་གཞུག་གུ་དེ་ལ་ཨ་ནི་བག་ཆགས་གཅིག་གི་དབང་གིས་ཨ་ནི་བྱུང་དགོས་ཀྱི་རེད། དེ་ལ་བརྟེན་ནས་བག་ཆགས་ཀྱི་དབང་གིས་ཡུལ་དེ་སྣང་དགོས་ཀྱི་རེད། ཡུལ་དེ་ཡུལ་གྲུབ་སྟངས་ཁོ་རང་ཡང་བག་ཆགས་དབང་གིས་གྲུབ་སྟངས་རེད་ཟེར། དེ་འདྲའི་སྐད་ཆ་མར་བཤད་སྟངས་སྒང་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ད་ནང་པ་སངས་རྒྱས་པའི་ནང་ལ་ད་སེམས་ཙམ་པ་ཟེར་གྱི་ཨ་ནི་ལྟ་གྲུབ་སྨྲ་མཁན་ཅིག་ཡོད་པ་བྱས། ད་དབུ་མ་པ་དང་མདོ་སྡེ་པ་དང་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། རང་རྒྱུད་པ་དང་ཟེར་དེ་འདྲའི་གི་ཨ་ནི་ཡང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཨ་ནི་རང་རྒྱུད་པ་ཨ་ནི་ཅིག་ད་ཅིག་ཐལ་འགྱུར་བ་བྱས་དེ་འདྲའི་སྡེ་ཚན་ཅིག་ཡོད་པ་བྱས། ད་དེ་འདྲའི་གི་སྡེ་ཚན་ཅིག་ཡོད་པའི་ནང་ནས་ད་སེམས་ཙམ་པ་ཟེར་མཁན་དེ་གི་ཨ་ནི་ལྟ་གྲུབ་དེ་གི་ག་རེ་གསུང་གི་ཡོད་རེད་ལབ་ན། ཤེས་བྱ་ཐམས་ཅད་ཨ་ནི་སེམས་ཙམ་པ་ཞེས་པའི་དོན་དག་དེ་གི་ཤེས་བྱ་ཐམས་ཅད་སེམས་ཙམ་སེམས་རེད་ལབ་དགོས་པ་མ་རེད་ད། སེམས་མ་ཡིན་གྱི་ཤེས་པ་མ་ཡིན་གྱི་གཟུགས་ཅན་མང་པོ་ཡོད་རེད་པ། ད་ག་རེ་ལབ་དགོས་ལབ་ན། ཤེས་བྱ་ཐམས་ཅད་ཆོས་ཐམས་ཅད་ཤེས་བྱ་ཐམས་ཅད་ཡོད་པ་ཐམས་ཅད་སེམས་ད་མ་རེད་དེ། ཡིན་ན་ཡང་སེམས་ཀྱི་བདག་ཉིད་ཙམ། སེམས་ཀྱི་རྣམ་པར་རོལ་པ་ཙམ། སེམས་ཀྱི་རྣམ་རིག་ཙམ། སེམས་ཀྱི་སྣང་བ་ཙམ་དེ་འདྲ་ཅིག་རེད་ཟེར་ནས་གསུང་གི་ཡོད་རེད། བྱས་ཙང་འདི་འདྲས་གསུང་ཡོང་དུས་གཞི་ནས་ཨ་ནི་སེམས་ཙམ་པའི་ལྟ་གྲུབ་སྨྲ་བ་ཚོ་གིས་ཤེས་བྱ་ཡི་ཆོས་ག་འདྲ་ཅིག་ཡིན་ན་ཡང་ཨ་ནི་རང་རང་ཨ་ནི་ཅིག་གི་ད་མཐོང་མཁན་གྱི་ཤེས་པ་དེའི་གི་ཨ་ནི་བག་ཆགས་སད་པའི་སྟོབས་ཀྱིས་ཨ་ནི་ཁྱོད་ཨ་ནི་སྣང་བ་ཙམ་རེད། དེ་འདྲའི་འགྲེལ་བཤད་སྐྱོན་དགོས་པ་རེད། ད་འདི་ལ་ཡ་དཔེ་མཚོན་ཅིག་འགྲེལ་བཤད་རྒྱག་པ་ཡིན་ན་ཨ་ནི་གོ་བདེ་རུ་འགྲོ་གི་རེད་བ། དཔེར་ན། དཔེ་ལས་སླ་ཤོས་ཅིག་འདི་རྨི་ལམ་རེད། དཔེར་ན་ང་རང་ཚོ་དགོང་དག་རྨི་ལམ་བཏང་ཡོང་དུས་དགོང་དག་མར་ཉལ་བྱས་རྨི་ལམ་བཏང་ཡོང་དུས་རྨི་ལམ་ལ་འདྲ་མི་འདྲ་ཅིག་སྣང་གི་ཡོད་རེད་ད། རྨི་ལམ་གྱི་ནང་ལོགས་ལ་ཡ་ཨ་ནི་ཅིག་གི་སོ་སོ་རྨི་ལམ་ནང་ལ་བཏང་ཡོང་ཡ། སོ་སོ་བསྡད་ས་གི་ཁང་པ་རྨི་ལམ་བཏང་ཡོང་ཡ། སོ་སོ་ཕར་ཚུར་འགྲོ་བཞག་པའི་ཨ་ནི་ཅིག་གི་ད་ལམ་དང་ཨ་ནི་ས་ཆ་དང་ཨ་ནི་ཅིག་གི་ཡུལ་དང་དེ་འདྲས་སྐབས་རེ་བས་སོ་སོ་ནམ་མཁའ་ལ་ཕར་འཕུར་བསྡད་པའི་རྨི་ལམ་འདྲ་བོ། སྐབས་རེ་བས་སོ་སོ་བས་དཀའ་ངལ་འཕྲད་བསྡད་པ། སྐབས་རེ་སོ་སོ་དགའ་བསྡད་པ། དེ་འདྲས་ཀྱི་གང་ལྟར་དགའ་སྡུག་སྣང་འདྲ་མི་འདྲ་རྨི་ལམ་བཏང་གི་ཡོད་རེད་བ། བཏང་གི་ཡོང་དུས་རྨི་ལམ་གྱི་སྐབས་ལ་རྨི་ལམ་བཏང་མཁན་གྱི་ཤེས་པ་གཅིག་བྱས། ཁོ་ལ་ཡ་ཨ་ནི་སྣང་བ་འདྲ་མི་འདྲ་གཅིག་སྣང་གི་ཡོད་ཙང་། ད་སྐད་ཆ་དྲིས་པ་ཡིན་ན། རྨི་ལམ་ལ་སྣང་བ་འདྲ་མི་འདྲ་ཤར་བསྡད་པའི་སྣང་བ་དེ་དང་རྨི་ལམ་གྱི་ཤེས་པ་གཉིས་དེ་ཁག་ཁག་ཡོད་རེད་པས། དཔེར་ན་ང་ཚོ་ད་ལྟ་ང་རང་ཚོ་ད་ལྟ་གོམས་གཤིས་ཀྱི་དབང་གིས་ངས་སྨྱུ་གུ་མཐོང་སོང་ཟེར་དུས་སྨྱུ་གུ་ཁག་ཕ་གིར་ཁག་ཁག་ཡོད་པ་བྱས། མཐོང་མཁན་གྱི་ཤེས་པ་ཁག་ཁག་ཡོད་པ་བྱས་ཡོད་རེད་བ། དེ་འདྲའི་བཟོ་འདྲ་པོ་ཅིག་རྨི་ལམ་གྱི་ཤེས་པ་ནང་ལ་དེ་འདྲ་ཡོད་རེད་པས། རྨི་ལམ་དང་རྨི་ལམ་བཏང་བསྡད་ཡ་གི་དོན་དག་གཉིས་དེ་རྨི་ལམ་གྱི་ཤེས་པ་དང་ཨ་ནི་རྨི་ལམ་བཏང་བསྡད་ཡ་གི་དོན་དག་གཉིས་དེ་ཁག་ཁག་ཡོད་རེད་པས། ལབ་ཡིན་ན། ད་འདི་ཕལ་ཆེར་ང་རང་ཚོ་ད་སྤུ་གུ་ཆུང་ཆུང་དེ་ཚོ་ནི་གང་ཞིག་ཟེར་དུས་ཁག་པོ་རེད་མ་གཏོགས། སྤྱིར་བཏང་མང་ཆེ་བ་གཅིག་གིས་རྨི་ལམ་གྱི་ཤེས་པ་དང་རྨི་ལམ་ལ་ཤེས་པ་ལ་སྣང་བའི་སྣང་བ་གཉིས་དེ་ཁག་ཁག་ཁྱོན་ནས་ཡོད་མ་རེད་ད། རྨི་ལམ་གྱི་ཤེས་པ་ཁོ་རང་གི་འཁྲུལ་ནས་སྣང་བསྡད་པ་རེད་ཟེར་ཅིག་བཤད་དགོས་རེད་བ། འོ་ད་དེའི་དཔེ་འདི་དང་གཅིག་དེ་ནང་བཞིན་གྱི་ཨ་ནི་དཔེ་གཉིས་པ་དེ་ག་འདྲ་ཡོད་རེད་ལབ་པ་ཡིན་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། ང་ཚོའི་གི་མིག་ལ་ཡ་མིག་ཤེལ་གོན་དགོས་རེད་བ། ད་མིག་ཤེལ་དེ་གོན་ཡ་དེ་ལ་མང་པོ་ཡོད་རེད་བ། ཡི་གེ་ཆུང་ཆུང་ལ་བལྟས་ཡོང་དུས་མ་མཐོང་བའི་ཆེད་དུ། མཐོང་གི་མེད་ཙང་མཐོང་ཡག་གི་ཆེད་དུ་མིག་ཤེལ་ཆེ་ཤེལ་རྒྱག་རེད་བ། ད་ཆེ་ཤེལ་འདུག་སེ་རྒྱག་ཡོང་དུས་ཡི་གེ་ཕ་གི་དེ་ཆེན་པོ་ཞེ་པོ་མཐོང་རེད་བ། བྱས་ཙང་ཡི་གེ་ཆེན་པོ་མཐོང་ཡ་དེ། ཆེ་ཤེལ་དེ་དང་ཆེ་ཤེལ་ལ་ཤར་བསྡད་ཡ་གི་ཡི་གེ་ཆེན་པོ་གཉིས་དེ་ཁག་ཁག་ཡོད་རེད་པས་ཟེར་ན་ཡོད་མ་རེད་བ། ཕ་གི་ལ་ཡ་ཡི་གེ་དངོས་གནས་ཡི་གེ་དེ་ཆུང་ཆུང་རེད་བ། ཁོ་རང་གི་ཚད་ག་ཚོད་ཡོད་ན་དེ་རེད་བ། ཡིན་ན་ཡང་ཆེ་ཤེལ་དེ་གི་ཆེ་རུ་བཏང་ཡོང་དུས་ཆེ་ཤེལ་དེ་དང་ཁོ་ལ་ཤར་བའི་ཡི་གེ་ཆེན་པོ་དེ་ཁག་ཁག་ཡོད་མ། དེ་ནང་བཞིན་བྱས་དཔེ་འདི་གཉིས། ཨོ། དེ་ནང་བཞིན་བྱས་ནས་ད་ཆོས་ཐམས་ཅད་ནང་ཤེས་པའི་གི་བག་ཆགས་ཅིག་སད་ནས་ཤེས་པ་དེ་གི་སྣང་བ་ཙམ་ཅིག་རེད་ཟེར་ནས། ང་ཚོ་ད་ལྟ་གཉིད་སད་པའི་གནས་སྐབས་ཀྱི་ཤེས་པ་ལ་སྣང་བསྡད་པའི་ཨ་ནི་དོན་ཚང་མ་གཉིད་སད་པའི་ཤེས་པའི་སྣང་བ་ཙམ་རེད། དཔེར་ན་རྨི་ལམ་གྱི་ཤེས་པ་ལ་སྣང་བའི་དོན་ཐམས་ཅད་རྨི་ལམ་གྱི་ཤེས་པའི་སྣང་བ་ཙམ་རེད་ཟེར་ནས་དེ་གཉིས་དཔེ་དོན་སྦྱར་ནས་གསུང་གི་ཡོད་རེད། ད་འདི་ཚོ་གྲས་དེ་ཞིབ་ཕྲ་དེ་མ་འོངས་པ་ལྟ་གྲུབ་ཁ་ཐུག་དེ་སེམས་ཙམ་པའི་ལྟ་གྲུབ་འགྲེལ་བཤད་རྒྱག་དུས་ངས་ཞུ་ཆོག་པ་ཅིག་ད་ད་ལྟ་ཨ་ལས་ངས་ལ་སེམས་ཙམ་པའི་དེ་འདྲའི་འགྲེལ་བཤད་རྒྱག་དགོས་པ་རེད། དེ་འདྲའི་སྐད་ཆ་དེ་ནང་པའི་གྲུབ་མཐའ་སྨྲ་བ་གཞན་དག་གིས་ཤེས་བྱ་ཡོངས་རྫོགས་ལ་ཡང་སེམས་ཀྱི་ཨ་ནི་དེ་འདྲས་ཀྱི་བག་ཆགས་སད་སྟོབས་ཀྱི་སྣང་བ་ཙམ་རེད། དེ་འདྲས་ཡང་གསུང་གི་ཡོད་མ་རེད། དེ་འདྲས་ཡིན་པ་ཡིན་དུས་ཙམ་པ་ནང་པའི་གྲུབ་མཐའ་སྨྲ་བ་ནང་ལོགས་ལ་ཤེས་པ་ཐམས་ཅད་ག་ས་ཤེས་བྱ་ཡི་ཆོས་ཐམས་ཅད་ནང་གི་སེམས་ཀྱི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་ཨ་ནི་ཤེས་པ་གི་ཕར་ཡུལ་ལ་འཇུག་པ་རེད་ཟེར་གྱི་སྐད་ཆ་དེ་སེམས་ཙམ་པ་ཁོ་རང་གིས་གསུངས་པ་མ་གཏོགས་གྲུབ་མཐའ་སྨྲ་བ་གཞན་དག་གིས་གསུངས་མ་རེད། ཡིན་ནའི་ལས་ཀྱི་བག་ཆགས་སད་སྟོབས་ཀྱིས་གྲུབ་སྟངས་ཀྱི་སྐད་ཆ་ལས་འབྲས་ཀྱི་སྐད་ཆ་དེ་ཚང་མ་རེད། དེ་ཡིན་དུས་འོ་འདི་ཅིག་ད་ཨ་ལས་ངས་ལ་ཡ་མདོར་བསྡུས་སྙིང་པོ་འདི་ཅིག་གནང་ན་རྒྱས་པ་དེ་མ་འོངས་པ་ཞུ་ཆོག་པ་ཅིག་ཨོ། འདིའི་མཚམས་ནས་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་བོད.asia། ཤིས་ཙང་ཀྲི་ཡེ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་གློག་ཐོག་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་5་པའི་ཚེས་10་དང་སྤྱི་ཟླ་7་པའི་ཚེས་14་རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་ས་རི་འབྱུང་འཕྲོད་རླུང་གཉིས། སྤྱི་ཡི་ནམ་མཁའ་གོས་པའི་ལྷ་ཚོགས་དང་རླུང་རྟའི་དར་ལྕོག་བཙུགས་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། རབ་ཏུ་བྱུང་བ། ས་བོན་འདེབས་པ། ཆང་སའི་རྟེན་འབྲེལ་བྱེད་པ། སློབ་པ་སློབ་གཉེར་དང་བསྟན་བཅོས་རྩོམ་པ་སོགས་ཀྱི་རིགས་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་སྤོ་བ་ལ་སོགས་པ་བྱ་བ་གལ་ཆེན་པོའི་རིགས་འགོ་རྩོམ་པར་ཞེན་པས་གནང་རྒྱུ་མེད། ཡིན་ན་ཡང་དེའི་ཉིན་སྤྲེལ་ལོ་སྤྲེལ་ཟླའི་ཚེས་10་ཡིན་པས་ ཨོ་རྒྱན་གྱི་སློབ་དཔོན་པདྨ་འབྱུང་གནས་གུ་རུ་རིན་པོ་ཆེ་སྐུའི་འཁྲུངས་སྐར་དང་། འཁྲུངས་པའི་ཟླ་བ། འཁྲུངས་པའི་ཚེས་3་འཁེལ་བའི་གུ་རུའི་ཚེས་10ཆོ་ག་ལ་སོགས་པ་རྣམ་དཀར་དགེ་བའི་ལས་ལ་བརྩོན་པ་ན་དགེ་བའི་རྒྱུ་རུ་ཁྱད་དུ་འཕགས་པ་ཡོད་པས་མཁྱེན་འཇུག་ཡོང་བ་ཞུ། ཐུགས་རྗེ་ཆེ།